ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁ་སང་སློབ་ཚན་དང་པོ་ཚར་རྒྱུ་བ་ཅིག་སྦྱོང་ཚན་དྲི་བ་དྲིས་ལན་ཞིག་བྱས་ར། སྤྱིར་བཏང་གི་ཁྱོད་ཚོ་ད་ཁ་སང་ངས་འགྲེལ་བཤད་རྒྱག་རྒྱུ་དེ་ཡག་པོ་གོ་སོང་ན་ད་སྦྱོང་ཚན་དེ་ལས་སླ་པོ་བྱས་ར། དམིགས་བསལ་ད་ཁྱོད་རང་ཚོ་སྦྱོང་ཚན་གྱི་དྲི་བ་དྲིས་ལན་ལྟ་ཞིག་ད་འོ་དེ་གལ་ཆེན་པོ་དཔེ་ར། རྗེས་ལ་ད་ཡིག་ཚད་སྐབས་སུ་དྲི་བ་མང་ཆེ་སྦྱོང་ཚན་ནས་རང་བསྐུར་གྱི་ར། ཡ་ཡ། ཨ་ནི་ད་སྦྱོང་ཚན་དང་པོ་འགྲོ་ར། གཤམ་གྱི་བརྗོད་པ་རྣམས་ལ་འགྲིག་རྟགས་དང་ནོར་རྟགས་རྒྱོབ་ལབ་ད། ད་བ་ལ་ཚིག་གྲུབ་བཅུ་ཟེར་ད་འོ་དེ་ཚང་མ་ག་རེ། འགྲིག་རྟགས་ཡིན་ན་འགྲིག་རྟགས་རྒྱག་དང་ནོར་རྟགས་ཡིན་ན་ནོར་རྟགས་རྒྱག་ར། དང་པོ་དེ་ག་ལབ་ན། ཕོ་ཡི་གེ་འབའ་ཞིག་ལ་ཞེས་པའི་ཕོ་ཡིག་དེ་གསལ་བྱེད་ཁོ་ན་ལ་གོ་ལ། ཡང་ངས་སྔོན་ནས་རྩ་ཚིག་འགྲེལ་བཤད་རྒྱག་དུས་ཡག་པོ་དཔེ་ལབ་ཡིན་ར། ཕོ་ཡི་གེ་ལ་དེ་ཡི་གེ་ད་ཕོ་ཡིག་དེ་ག་ལ་གོ་ལབ་ན། གསལ་བྱེད་30་ཁོ་རང་ལ་གོ་རེད་ཟེར་ར། ཡང་ན་ཀ་མད་30་ར། ཀ་ནས་ཨ་བར་དེ་ལ་གོ་ལབ་ས། འདི་གཅིག་པ་གཅིག་རྐྱང་ལ་དང་གསལ་བྱེད་ལ་གོ་རེད་ཟེར། འདི་འདི་ག་རེ་འགྲིག་རྒྱུ་བྱས། གཉིས་པ་དེ་ག་ལབ་ན། ཕོ་ཡིག་གསལ་བྱེད་རྣམས་སྡེ་པ་བརྒྱད་དང་ཕྱེད་ལ་ཕྱེ་ཡོད་ཟེར། ད་ཕོ་ཡིག་གསལ་བྱེད་ལབ་ན། མིང་གཞི་ཡི་གེ་30་ར། གསལ་བྱེད་30་རང་ལ་འོར། ད་འདི་སྡེ་པ་ག་ཚོད་ལ་དབྱེ་བ་ཕྱེ་ལབ་ན། བརྒྱད་དང་ཕྱེད་ལ་ཕྱེ་ཡོད་རེད་ལ། ད་འདི་ནོར་ར། རྩ་ཚིག་ནང་ག་ལབ་ན། སྡེ་པ་ཕྱེད་དང་བརྒྱད་ནས་ཨང་ལབ་ཡོད་ར། ང་ཚོ་ག་རེ་སྡེ་པ་ཕྱེད་དང་བརྒྱད་ལབ་ན་སྡེ་པ་བདུན་དང་ཕྱེད་ཀ་ལ་ཕྱེ་ཡོད་མ་གཞི་བརྒྱད་དང་ཕྱེད་ཀ་ལ་ཕྱེ་ཡོད་མ་ར། གཉིས་པ་དེ་ནོར་རྒྱུ་བྱས། གསུམ་པ་དེ་ག་ལབ་ཟེར་ན། སྡེ་པ་ཕྱེད་དང་བརྒྱད་ཅེས་པ་དེ་སྡེ་པ་བདུན་དང་ཕྱེད་ཀ་ལ་གོ་ལབ་ད། ད་འདི་འགྲིག་རྒྱུ་ར། ཕྱེད་དང་བརྒྱད་ལབ་ན་བདུན་དང་ཕྱེད་ཀ་ལ་གོ་ར། ད་བཞི་པ་དེ་ག་ལབ་ན། སྡེ་པ་ཕྱེད་དང་20་ལབ་དེ་སྡེ་པ་20་དང་ཕྱེད་ཀ་ལ་གོ་ལབ་ན། ད་འདི་ནོར་ར། སྡེ་པ་ཕྱེད་དང་20་ལབ་ན་19་དང་ཕྱེད་ཀ་ལ་འོ་མ། 20་དང་ཕྱེད་ཀ་ལ་འོ་མ་ར། ཨ་ནི་བཞི་པ་དེ་ག་རེ་ནོར་ར། ལྔ་པ་དེ་ག་ལབ་ན། ཝ་དང་བ་གཉིས་ད་སྐྱེ་གནས་མཆུ་ཡིན་ལ། ད་ཝ་ལབ་དང་ནི་བ་ལབ་གཉིས་ཀ་གི་ད་སྐྱེ་སའི་གནས་དོ་དེ་མཆུ་ཡིན་ལབ་ན་མཆུ་ཏོ་ཡ། ཁ་ནས་ད་ལབ་དུས་སྐབས་དུ་མཆུ་ཏོ་བེད་སྤྱོད་བྱེད་ཡ་ང་ཚོ་འོ་དེ་ད་རེད་ལ། གཉིས་ཀ་འདི་འགྲིག་རྒྱུ་ར། ལྔ་པ་དེ། དྲུག་པ་དེ་ག་ལབ་ལབ་ན། ཅ་སོགས་གསུམ་ནི་ཅ་ཆ་ཇ་གསུམ་ལ་གོ་བ་ཡིན་ལ། ད་ཅ་སོགས་གསུམ་ལབ་ན་ཅ་ཆ་ཇ་ལ་གོ་ར། འདི་འགྲིག་ད་ད་ཚོ་རྩ་ཚིག་ནང་ལ་ཡ་ད། ཙ་སོགས་གསུམ་ནི་ཅ་སོགས་སྦྱར་ལབ་ཡོད་ང་ཚོ། ད་ཙ་ཚ་ཛ་དེ་ག་འདྲ་སྦྱར་ར་ལབ་ན། ཅ་ཆ་ཇ་དེ་ག་ལ་ཡོད་མེད་ནི་ག་ག་ར་ད་དེ་སྡེ་པ་སྡེ་ཚན་ག་ལ་འདུག་འོ་དེ་ནང་བཞིན་སྦྱར་ར་ལབ་ཡོད་ང་ཚོ། འོ་དེ་རེད་ཡ། གཅིག་པ་གཅིག་རྐྱང་བདུན་པ་དེ་ཡང་ཙ་སོགས་གསུམ་ནི་ཙ་ཚ་ཛ་ལ་དང་དེ་ཡང་འགྲིག་རྒྱུ་བྱས། ད་བརྒྱད་པ་དེ་ག་ལབ་ལབ་ན། མིང་གཞི་རྟགས་ལྔ་རུ་ཕྱེ་སྐབས་མོ་ཡིག་13་ཡོད་ལ། ད་ང་ཚོ་མིང་གཞི་རྟགས་ལྔ་ལ་ཕྱེ་ར། ཕོ་མ་ནིང་མོ་ཤིན་ཏུ་མོ་མོ་གཤམ་ལབ། རྟགས་ལྔ་ལ་ཕྱེ་དུས་ག་རེ། མོ་ཡི་གེ་13་ཡོད་རེད་ཡོད་མ་ར། 12་མ་ཞིག་མེད་ཨ། ཀ་ཅ་ད་བ་ཙ་རྣམས་ཕོ། ཁ་ཅ་ད་བ་ཚ་མ་ནིང་། ག་ཅ་ད་བ་ཛ་ཝ་ཞ། ཟ་འ་ཞ་ས་རྣམས་མོ་ལབ་ནི། ཡི་གེ་12་ཕྱེ་ཡོད་མ་13་རེད་མ་ར། འོ་དེ་ད་དེ་བརྒྱད་པ་དེ་ག་རེ་ནོར་ར། ད་དགུ་པ་དེ་ག་ལབ་ལབ་ན། ར་ལ་ཧ་འ་ནི་སྒྲ་རྩོལ་ཆུང་ཤོས་ཡིན་པས་མོ་གཤམ་ཟེར་ར། ད་ར་ལ་ཧ་འ་དེ་ཡི་གེ་ག་རེ་ཡི་གེ་གཞན་པ་ཚང་མ་ལས་རྦད་ཁོ་ར་སྒྲ་རྩོལ་ཧ་ཅང་གི་ཆུང་ཆུང་ཡོད་དུས་སྐབས་དེ་ལ་མོ་གཤམ་ལབ་དགོས་རེད་ལ། ད་འདི་ག་རེ་འགྲིག་རྒྱུ་ར། 10་པ་དེ་ག་ལབ་ལབ་ན། ཨ་ནི་སྒྲ་རྩོལ་ཧ་ཅང་ཞན་པས་མཚན་མེད་ཅན་ཡང་བྱས། ད་ཨ་ལབ་དེ་རྦད་དངོས་གནས་སྒྲ་རྩོལ་ཧ་ཆུང་ཆུང་ཡོད་དུས་སྐབས་དེ་ལ་ནི་མཚན་མེད་ཅན་ཡང་ལབ་དགོས་རེད་ལ། ད་མིང་མེད་རྒྱུ་ཡ། ད་འོ་དེ་འགྲིག་རྒྱུ་ར། འདི་དྲི་བ་དགུ་པ་ཞིག་འདུག་ར་ལ་ཧ་འ་ནི་སྒྲ་རྩོལ་ཆུང་ཤོས་ལ་ད། ད་ཨ་དེ་མཚམས་མཚམས་ཡང་བར་ང་ཚོ་རྩ་ཚིག་ནང་མཚན་མེད་སྤྲད་དང་ཡང་ཁ་ཤས་ལ་ཡོད་ད། ར་ལ་ཧ་འ་མོ་གཤམ་སྟེ་ལ་ཡོད། ང་ཚོ་རྩ་ཚིག་ནང་ར་ལ་ཧ་ནི་མོ་གཤམ་སྟེ་ལ་ད། ད་དེ་ཁྱད་པར་འདི་སུ་ཡོད་མ་ར། ད་གཉིས་པ་འགྲོ་ར། སྦྱོང་ཚན་གཉིས་པ་དེ་ད་ཁྱོད་རང་ཚོ་མིག་ལྟ་ད་ཤེས་ཀྱི་ར། ཧེ་ལེ་ལོ་བར་ད་ང་ཚོ་ད་བར་སྟོང་རྒྱག་ང་རེད་ད། ང་ཉ་ན་མ་དེ་རྟགས་ག་རེ། ང་ཉ་ན་མ་ཤིན་ཏུ་མོ་ལ་ཡང་བྱེད་རྩོལ་ག་རེ། སྒྲ་གདངས་ག་རེ་ལ། བྱེད་རྩོལ་ལབ་ན་ཆེ་བ་བརྗོད་རེད། འབྲིང་བ་ཆུང་བ་ནི་འདི་བརྗོད་རེད། ཅུང་ཟད་ཆུང་བ་ཤིན་ཏུ་ཆུང་བ། གཅིག་པ་གཅིག་རྐྱང་སྒྲ་གདངས་དེ་སྒྲ་དྲག་པ་རན་པ་ཞན་པ། ཅུང་ཟད་ཞན་པ་ཤིན་ཏུ་ཞན་པ་ལ་འདི་གཅིག་པ་གཅིག་རྐྱང་དེ་སྤྲད་པ། ད་ང་ཉ་ན་མ་དེ་ཤིན་ཏུ་མོ་ར། ཤིན་ཏུ་མོ་དེ་བྱེད་རྩོལ་ག་རེ་བྱ། ཅུང་ཟད་ཆུང་བ་བྱེད། ཨ་ནི་སྒྲ་གདངས་དེ་ག་རེ་ཅུང་ཟད་ཞན་པ་རེད་ད། ད་འོ་ནང་བཞིན་ད་ཡི་དེ་ལུང་འགྲིག་གོ་ད་དེ་ལས་ལོ་ད། ད་ང་ཚོ་སྦྱོང་ཚན་གསུམ་པ་འགྲོ་ར། དྲི་བ་ལ་ལན་ཐུང་ངུ་རེ་ཐོབ་ལ་ད། ད་བ་དྲི་བ་འདི་ཚོ་ལན་ཐུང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 ་རྒྱག་ར། དང་པོ་དེ་ག་ལ་རྟགས་འཇུག་གི་བརྗོད་བྱ་གཙོ་བོ་གང་ཡིན་ནམ་ལ། ངས་སྔོན་དེ་ལ་ག་རེ་ད་བི་ཌིའོ་དང་ཤོས་བཟོ་དུས་སྐབས་ལ། ང་ཚོ་མ་སྦྱང་སྔོན་ང་ཚོ་སློབ་ཚན་ཌའི་རེག་ད་ག་ལོ་མ་བཟོས་སྔོན་ནས་ཁ་ཤས་ཤིག་འགྲེལ་བཤད་རྒྱག་ས། འོ་དེ་དྲི་བ་ནང་ད་རྟགས་འཇུག་གི་བརྗོད་བྱ་གཙོ་བོ་དང་འདི་ལ་ས། རྟགས་འཇུག་གི་བརྗོད་བྱ་གཙོ་ལ་ད་རྟགས་འཇུག་ནང་ང་ཚོ་སྤྱིར་བཏང་ག་རེ་ག་སྦྱང་རེད་ལ། འདི་སློབ་ཚན་ནང་ཡ། ད་འདི་ན་ད་ངས་ཀློག་དེབ་ནང་སྟོན་པ་ལས་སླ་བྱས་ཡོད་རང་ཚོ། ང་ཚོ་རྟགས་འཇུག་གི་བརྗོད་བྱ་གཙོ་བོ་དེ་ག་ལབ་ན་དེ་ན་མིང་གཞིའི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པ་བྱས། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ། རྗེས་འཇུག་རྟགས་ཀྱི་འཇུག་པ་བཤད་པ་ལབ་ཤག་ད་དེ་ཚོ་གསུམ་དེ་ང་ཚོ་ད་རྟགས་འཇུག་གི་ནང་སྦྱང་ང་ར། འོ་དེ་ཕྱི་ན་འགྲིག་གོ་ཁྱེད་རང་ཚོ་ལན་ལ་ཡ། ཨ་ནི་དྲི་བ་གཉིས་པ་དེ་ག་ལབ་ན། སྤྱིར་བོད་ཀྱི་རྟགས་ཀྱི་དབྱེ་བ་གང་དང་གང་ཡིན་ལ། ཡི་གེ་ལ་རྟགས་ཀྱི་དབྱེ་བ་གང་ཡིན། ད་ངས་སྔོན་གྱི་བི་ཌིའོ་དང་ཤོས་ནང་ལ་ལབ་ས་ད། སྤྱིར་བཏང་གི་ང་རང་ཚོ་བོད་ཀྱི་ཡི་གེ་ལ་ག་རེ། རྟགས་ཀྱི་དབྱེ་བ་གཉིས་ལ་ཕྱེ་རེད་ཟེར། དབྱངས་རྣམས་མོ་དང་གསལ་བྱེད་རྣམས་ཕོ་ལ་དབྱེ་བ་ཕྱེ་ད། འོ་དེ་རེད་ཡ། ད་ཁྱོད་རང་ཚོ་དེ་ལས་ལན་ད་བརྒྱ་ཆ་3་དང་2་བྱས་དྲི་བ་ལེན་ན། དེ་ན་འདི་དེ་ན་འགྲིག་གོ་ད། སྤྱིར་བོད་ཀྱི་ཡི་གེ་རྣམས་ལ་ཕོ་མོ་གཉིས་སུ་དབྱེ་བའི་དབང་དུ་བྱས་ནས། དབྱངས་ཡིག་ཚུན་ཆད་ཨི་ཨུ་ཨེ་ཨོ་བཞི་ནི་ཤེས་རབ་ཀྱི་རང་བཞིན་མོ་དང་། ཀ་ནས་ཨ་མཐར་ཐུག་པའི་གསལ་བྱེད་30་དེ་ནི་ཐབས་ཀྱི་རང་བཞིན་ཕོ་ལབ་ཡ། ད་འདི་ཚང་མ་ཕྱིན་ན་འགྲིག་གོ། 3%་འདུག་ཡོད་ན་ཡ། སྤྱིར་བཏང་གི་ད་འདི་མང་ཆེ་ག་རེ་གདམ་ག་ནང་སླེབས་དང་MCQ་ནང་སླེབས། ད་དྲི་བ་གསུམ་པ་དེ་ག་ལ་ཞིག་ལབ་ན། མིང་གཞིའམ་གསལ་བྱེད་ཡི་གེ་རྣམས་རྟགས་ག་ཚོད་ལ་ཕྱེ་ཡོད། ད་དེ་ལས་སླ་ར། གསལ་བྱེད་ང་ཚོ་རྟགས་ག་ཚོད་རྟགས་ལྔ་ལ་ཕྱེ་ཡ། འོ་དེ་རྟགས་ལྔ་ལ་ཕྱེ་ཡོད་ལབ་འགྲིག་གོ། ད་དེའི་རྗེས་ལ་དྲི་བ་ལྔ་པ། དྲི་བ་ལ་ལན་རྒྱས་པར་ཐོབ་ལབ་ན་ད་ཏིས་རིང་ང་བྲིས་ར། དང་ཤོས་དེ་ག་རེ་ཤག་རྟགས་འཇུག་ཅེས་པའི་གོ་དོན། ད་རྟགས་འཇུག་ཅེས་པའི་གོ་དོན་ངས་སྔོན་ལ་བརྙན་ཐུང་ནང་བཟོས་ཚར་ར། རྟགས་འཇུག་ལབ་དེ་ག་ལབ་ན་ཡི་གེ་ཕོ་མོ་མ་ནིང་སོགས་ཀྱི་རྟགས་ཀྱི་དབྱེ་བ་བཤད། ཡི་གེ་ཚང་མ་ཕོ་རེད་མ་ནིང་རེད་ལབ་ཚང་མ་རྟགས་ཀྱི་དབྱེ་བ་བཤད་དང་། དེ་དག་གི་འཇུག་པ་རྒྱ་ཆེར་བཤད་པ་ན་རྟགས་འཇུག་ཟེར་ལབ་འགྲིག་གོ་ར། གཉིས་པ་དེ་ག་ལབ་ལབ་ན། སྤྱིར་མིང་གཞིའི་རྟགས་ཀྱི་དབྱེ་བ་ཇི་ལྟར་ཕྱེ་ཡོད་ར། ད་མིང་གཞིའི་རྟགས་ཀྱི་དབྱེ་བ་ག་ཚོད་ཕྱེ་ཡོད་ལབ་ན་ལྔ་ལ་ཕྱེ་ཡ། ཕོ་མ་ནིང་མོ་ཤིན་ཏུ་མོ་བྱ། ཨ་ནི་གསུམ་པ་དེ་ག་ལབ་ན། དབྱེ་བ་དེ་ག་ཅིན་ཟེར་རེད་ཟེར་ར། དབྱེ་བ་ལྔ་ལ་ག་ཅིན་ཕྱེ་རེད་ལབ་ན། ད་སྒྲ་གདངས་དྲག་ཞན་ལ་བརྟེན་ནས་ར། ད་སྤྱིར་མིང་གཞིའི་ཡི་གེ་རྣམས་ངག་ནས་འདོན་པའི་ཚེ། ད་ཁ་ནས་ལབ་དུས་སྐབས་སུ་ལ་སྒྲ་གདངས་དྲག་ཞན་ལ་བརྟེན་ནས་ང་ཚོ་ག་རེ། རྟགས་ལྔ་ལ་དབྱེ་བ་ཟེར་རེད་ལབ་ན་འགྲིག་གོ་ར། ད་བཞི་པ་དེ་ག་ལྷག་མ་དྲུག་ཅེས་ག་རེ་ལབ་ད། ལྷག་མ་དྲུག་ནི་ཞ་ས་ག་ཡ་ཤ་ཟ་ར། འདི་ངས་སྔོན་བརྙན་ཐུང་ནང་ཚང་མ་ལན་ལབ་ཚར་ར། ལྷག་མ་14་དེ་ད་ག་རེ་ཙ་ནས་ཨ་བར་དུ་ར། རྩ་ཚིག་འགྲེལ་བཤད་རྒྱག་དུས་ན་ངས་ཁྱོད་ཚོ་ལ་འགྲེལ་བཤད་སྔོན་རྒྱག་ས་ཡིན་ར། ལགས་སོ། ད་འདི་སློབ་ཚན་དང་པོ་བ་ཅིག་སྦྱོང་ཟིན་རེད་ར། སྤྱིར་བཏང་ད་ཁྱོད་ཚོ་མགོ་མ་ཚོས་པ་དང་ངས་ནོར་འཁྲུལ་ཡོད་ན་ནི་དགོངས་དག་ཞུ་ར། ནི་བ་ལ་མཆན་བརྒྱབ་ན་འགྲིག་གོ་ར། ཨ་ནི་ད་འདི་རྗེས་ལ་ང་ག་རེ་སློབ་ཚན་གཉིས་པ་སྔོན་འཇུག་རྟགས་ཀྱི་འཇུག་པ་ཡ། ད་འོ་དེ་སྐོར་ལ་ནི་བརྙན་ཐུང་ཅིག་བཟོས་ར། ལགས་སོ། ཐུགས་རྗེ་གནང་།